ཨོ་སྐད་ད་གེ། ང་ཅུང་མེད་ལ་འདུག་ཨོ་རང་ཅེས་པ་འདི་གུ་མི་མི་བི་བི་ལ་ཨོ་རྒྱ་མེད་ལ། ནང་རང་གཅིག་པོ་རེད་འདུག་ག་གོ་རེད། འདི་ད་ཆུ་རེད་མ་པི་ད་ཚིག་མ་རེད། ཡེ་ཤུ་ནུབ་ཏི་དུང་ན་ཅུ་ཧྲུ་དོན་ཤུ་དེ་ཡ་གན་གུ་དུང་ཡ་གན་འདི་ད་ང་མཐོང་མ་རེད། ན་ཅུ་ཡག་པོ་ལབ་པ་ཡ་སྡུག་པ་ལབ་མེད་ད། ཅུ་ཧྲུ་ཆུ་རེད་མ་པི། ཁོ་འོག་གི་ཨི་ཁུང་བཀག་དེ་ནི་ཁོ་ཚིག་རེད་མེད་ནི་ཡེ་ཤུ་ནུབ་པོ་ནི། ཨ་ནི་ཨོ་རེད་ནི་མ་པི། དམ་དེབ་རེད་བ་ཚིག་རེད་ན་ཅུ་ཅུ། ཅུ་གུན་ཕ་རྒྱབ་ད་གི་རེད་ཨ་མོ་རྒྱའོ་རུང་པོ། ཡང་ཚིག་ཡོང་ཆེན་གྱི་མ་རྒྱབ། ཅི་ངས་ཅི་ལབ་གོ། 就是 གལ་བ་མ་རེད་ཞེ་ག་སྒེའུ་ཁུང་སུ་རྒྱབ་ད་ངས་ལབ། སྟོད་སྨད་ཡོད་ལ་ཁུང་ས། དེ་ཡོད་རེད་ན་ག་རེ་ཡོད་རེད་ནི། ང་མོ་རང་ལ་ད་ག་འདི་འདྲའི་ལེན་ཁ་ཅིག་བམ་ཞིག་གཞོན་པའི་འདི་འདྲ་མི་ད་ཀྱེ། ཡོད་རེད་ན་སུ་ཞག་རེད་བས་ནི་མོ་རང་གི་དེ་ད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 ། འདི་གར་ས། འབྲུག་ཡན་ནང་ལ་ད་ད་官宣བྱེད་འདུག་བ། 官宣ཟེར་བ་གར་ས་དེང་སང་ཡང་ལིའུ་ཤིང་གི་官宣། ཡ་ད་ཁྱེད་ཅི་བཤད་ག་ས་ད། གར་བཤད་དགོས་རེད། རོབ་ཅུ་མི་ད་ཀྱེ། ང་རང་གར་བཤད་དགོས་རེད། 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 ང་ཤི་ཁྱོད་ར་སྒེའུ་ཁུང་རྒྱབ་ད་བཤད་དགོས་ས། ཨ་ནི་རང་ང་ཚོ་བཤད་ད་འདི་ཁུང་ག་འདྲས་བྱེད་ང་ཚོ་བཤད་ད། ཁྱེད་རང་ནི་སྒེའུ་ཁུང་རྒྱབ་དང་ག་འདྲ་ཚིག་མ་རེད། ཁྱེད་རང་བཤད་འོ་ས་སྐད་སེ་མ། ནང་རང་གཅིག་པོ་རེད་འདུག་ག་གོ་རེད། འདི་ད་ཆུ་རེད་མ་པི་ད་ཚིག་མ་རེད། ཡེ་ཤུ་ནུབ་ཏི་དུང་ན་ཅུ་ཧྲུ་དོན་ཤུ་དེ་ཡ་གན་གུ་དུང་ཡ་གན་འདི་ད་ང་མཐོང་མ་རེད། ན་ཅུ་ཡག་པོ་ལབ་པ་ཡ་སྡུག་པ་ལབ་མེད་ད། ཅུ་ཧྲུ་ཆུ་རེད་མ་པི། ཁོ་འོག་གི་ཨི་ཁུང་བཀག་དེ་ནི་ཁོ་ཚིག་རེད་མེད་ནི་ཡེ་ཤུ་ནུབ་པོ་ནི། ཨ་ནི་ཨོ་རེད་ནི་མ་པི། དམ་དེབ་རེད་བ་ཚིག་རེད་ན་ཅུ་ཅུ། ངས་ཁྲམ་པ་འདི་སྟོན་ད། ཇོ་རིན་པོ་རང་གལ་སྲིད་ཀྲུང་ཧྲུའུ་སན་ཀྲུང་ཧྲུའུ་སོར་འདི་འདྲ་བྱེད་ག་བྱེད་ན་ཨམ་ཆི་ལགས་ཡིན་ནའི་སོ་སོ་ཆུ་རེད་པི་འོ་རེད་པི་བྱེད་ཀྱི་རེད་ན་ཅེ་ཇོ། 这是正常的རེད། 就是正常的降温的方式，一种方式。物理 འདི་འདྲ་ཅེ་འདི་འདྲ་རེད། དངོས་འབྲེལ་རེད། ཡང་ཀྲུང་ཧྲུའུ་ཅི་ད་ཨམ་ཆི་ལགས་འདུག་བྱེད་ཀྱི་རེད། དགོང་མོ་ཚིག་མི་འདུག་གས། ཉལ་ཁང་ནང་འདི་ཡོད། ཉལ་ཁང་ནང་ག་རེ་ཡོད། འུར་ཟེར། ད་ཁུང་བཏང་པས། ཁྱེད་ག་བཏང་ཞུ་བས། ད་ཁྱེད་གཞུང་འདི་ཨེ་འདྲ་ཅིག་ངས་སྒུག་མ་ཡོང་ད་དོ་ཉལ་ལ། 真的是། ད་ངས་ངག་ལ་ཧི་སྐྱབས་པའི་ད་ཅན་ཧྲང་གཞུང་འདི། ད་རང་ངག་གི་རང་ངག་ནམ་རྒྱུན་ལ་ཡུ་ལེགས་ཧྲོ་ཉུ་ད་སྨན་ཚིག་སྤྲེའུ་གཞུང་འདི་ཨེ་འདྲ་མ་བྱེད་ད་ཨེ་འདྲ་ཅིག་ངས་སྒུག་མ་ཡོང་ད་ངོ་། སྡུག་པ་ལ་ང་བེའུ་ཤིང་འདི་རེ་མཐོང་ཡོང་པ་ར་ང་ཁོང་ས་ན། ཡང་དུ་སྐྱབས་རྟེན་ག་ཚད་ཆེ་ངན་པ། ཐུ་སྐྱེ་རྒྱུ་ར་ཞིག་རེད་ཐུ་ཡི། རང་ག་རོ་ཚེ། མགྱོགས་དེ་ན་མ་རེད་ནི། ཡང་མར་ལབ་ག་ཞིག་ད་ཡ། ཡ། ཡང་མར་ལབ་ག་ཅིག་ཤོག་ཡིན་ཙང་ང་ཚོ་བསྡད་ཀྱི་ཡ། ཡང་མར་ལབ་ག་ཅིག་ད། ག་ནི་མ་རེད། མགྱོགས་དེ་འདྲ་མེད་ན་ཅུ་ད་ཡ། གང་ཁྱོད་རང་བཤད་འོ་ཡ། ང་ལབ་པ་ནི་ཕ་ཡི་སེང་གེ་འདི་ལབ་མ་ཡོང་ད། ད་ཁོང་ཚེ་ག་ཅུ་ང་ལ་ཕ་ཡི་ས་འདུག་པ་ལ་ཨ་མ་ང་རླུང་དུ་མ་ཆགས་སུ་ནང་དུ་ཆགས་དགོས་ན་ཅུ། ང་རྦད་དེ་མཐོང་ཆུང་ཅིག་འདུག་ག་ན་ཅུ་ང་། གལ་སྲིད་ང་མགྱོགས་པོ་བཟོ་ར་ཅིག་ག་ཡིན་ངས་འདི་ཁྲིད་དེ་བཤད་ངས་ཁྲིད་པོ་ཅིག་ན་ཅུ། ཤུན་ནོ་ང་ལ་མཐོང་ཆུང་ཅིག་འདུག་ག་ད་ཅི་མ་མ་འདི་འདྲ་ང་སུ་ཞིག་བཏང་ཤོག་ད་ན་ཅུ་ག་བ་ཡོད་ང་ལ་དབུས་རུ་ཚུགས་པོ་ཤོག་ངས་ཡོང་གོ་ན་ཅུ་ང་སྙིང་ཁྲིད་པོ་ཅིག་གཟུགས་པོ་ཆེ་བསྟན་ཀྱང་སྙིང་ཁྲིད་པོ་ཅིག་རང་ལབ་མེད་ང་ད་ཅི་རོགས་པ་ནུ་སེང་གེ་ཁོ་རྦད་དུ་ཐོས་རྒྱབ་ཐིང་གི། ང་ཐེ་མེད་དང་གིན་པ་ཞིག་ཅུ་ཡིན། རང་འདི་རང་ལ་ནི་གཅིག་བྱས་ན་ངོམ་གི་མི་འདུག་ཨ། འདི་ལས་འདུག་ཨ། སྐྱེན་པོ་ཞིག་དང་ན་ཚོ་ཡང་ཡང་འདྲ་ཆགས་མི་འདུག་ཨ། ཁོ་ཅེ་ཧེ་མང་ཞིག་གི་རེད། ཁོ་བཙོག་པོ་ཤོར་དེ་ཡོད། མ་གོན་འདུག་ཡོང་རེད་འདུག་ཨ་ཁོང་ཚོ། རང་ལབ་རོགས་ང་ཐ་མག་འཐེན་དགོས་རུང་རང་གཅིག་བྱེད་ད་ངུ་མི་འདུག་ག་ལེགས་པ་རྒྱལ་ང་མ་ཁྱིམ་ས་ཅི་ན་ཁྱིམ་ས་ན་ཚོ་ཡང་ཅིག་སྐྱིད་པོ་ཆགས་སོང་ན། ལབ་པས། ལབ་མྱོང་པས་ཞའོ་ཡི་ཙི། ཞའོ་ཡི་ཙི་ལེགས་པ་ང་ཤ་བོ་བྱས་ན་ངས་ཕ་ཀུ་ཡོང་བ། ཨོ་སྐད་ད་གེ། སི་ཧོ། ང་ཨོ་ཅེ་ད་སི་ཞའོ་ཡི་ཙི་ང་ཏན་ད་ཨེ་འདྲ་ལབ་མ་ཡོང་ཨ། ཨེ་འདྲ་ལབ་མ་ཡོང་ང་ཅུང་མེད་ལབ་འདུག་ཨོ་རང་ཅེ་བ་ད་གུ་མི་མི་བི་བི་ལ་ཨོ་རྒྱབ་མེད་པ། པ་པ་པ། ད་གུ་མི་དགོན་ཚོགས་ཁང་ལ་ཨོ་རྒྱབ་ང་ལ་ཨོ་ཅེ་ད་ས་ཟོར་འདོད། གོན་ན་ངས་གང་ཧ་གོ་བའི་སུ་གོན་ཤི་ཀན། ཁོ་རང་མི་བལྟས་དེ་བས་སུ་སི་མཚན་གང་། 山河安守人，你是谁呀？这边网名一直改的话，名字不知道的。 སུ་རེད་ཨེ་མི་རེད་མི། ཁོ་དང་འདི་霸王茶姬合作བྱེད་དེ་རེད་ད། 霸王茶姬ནས་ང་གཏོང་ཡག་འདུག་ཁྱོད་ཚོ་རང་གར་བྱེད་དགོས་རེད་མི། 王茶啊，ཡང་ང་ཇུས་བར་བྱེད་དེ་བས། 霸王茶姬ནས་ང་གཏོང་ཡག་འདུག་དེ་ལ་བྱེད་འདུག་སི་ནག་པོ་ཟེར་སོང་། 电话接听阿罗。 སོ་སོ་འདམ་གཞུང་པ། སོ་སོ་འདམ་གཞུང་སྐད་རྒྱབ་ད། ཨོ་ཁྱེད་ད་ནི་ཁྱེད་ར་རྒྱོབ། རོབ་རྒྱབ་མིན་ན་རྒྱབ་ཨོ་ང་ཅེ་ད་ཨེ་ང་གྲིབ་ཤོར་ཡིན་མོ་གོ། ཨོ་རྒྱབ་ང་རང་ལ་ཨོ་ཡོད་པས། 我来了，来吧，快点呗。你一个人吧？阿拉巴拉不要啊。请进。 རེད་ནོ་ད་གོ་རེད། 大哥哥。什么？ ནོ་ད་གོ་ཉིན་གཅིག་ང་ངོ་དེ་ནོ་ད་གོ་ཞིག 小姨子。 还没有，就等于等朋友一起吃啊。 小姨子，你是ང་ལེན་ས་ཡོང་ག་བྱེད་ག་ཕྱིན། ཡོང་ག་བྱེད་རང་ལེན་ཤི་བྱེད་ག་ཕྱིན། ཡིན་གཅིག་མིན་གཅིག་ང་ནོ་ད་གོ་ཞིག་ཡོད་རུ་ཅག་ང་ནོ་ཅག་ནོ་ད་གོ་འདྲ་གཅིག་བླུག་འདྲ། བླུག་ཡ་ར་ཡིན། མེད་དེ་འདི་ཤ་མ་འདུ་བྱེད་ཐུབ་པས། དེ་འདུ་ཤ་མ་བྱེད་མ་ཐུབ་པ་ཡོད་ལབ་ད། ང་དང་ཁོ་ཤ་ཐུབ་ལབ་པ། ཁྱེད་ཚོ་ཤ་ཐུབ་ལབ། རྒྱབ་ལོག་ནས་གྲང་མ་འདུག་ཡིན། འོ་དེ་ཁྱེད་རའི་བསམ་པ། ངའི་རོགས་པ་བཀྲམ་བཞག་པར་བསམ་གི་འདུག་བཀྲམ་དང་མ་བཀྲམ་ཧ་མ་གོ་ཧྥ་འདྲ་ང་རུང་ཉིན་འགྲོ། ཁོ་ར་བྱས་འོང་ཙམ་ལམ་སང་རེ་བའི་བས་སུ་ཆགས་ཅི། ང་སྨན་སྤྲད་ཅིག་ད་ཡིན་ནི་ཁྱོད་ང་ག་སྨན་བཟོ་ར། ད་ངོ་ཚ་གི་མི་འདུག་ག་ར་ད་ནི་ག་རུ་ཡིན་ནའི་ད་འདུག་ཁྱེད་དེ་འདྲ་ཤི་དེ་རང་སྙིང་རྗེ་གི་མི་འདུག་ག་མོ་རང་ལ། རང་སྙིང་རྗེ་གི་མི་འདུག་ག་ ཁྱོད་རང་ག་ཅིག་ཉོ་རོགས་གྱིས། ད་སྐད་ཆ་འདྲ་ཤི་དེ་ཅོག་མེད་རང་གཅིག་བྱེད་གི་མི་འདུག་གས། མི་འདུག་མེད་ལས་མ་བྱེད་ཡ་མི་འདུག་ཅོ་ཁོང་གི་ཉི་དུས་ལས་ན་主播不支持观众上麦ཟེར། ན་ཅོ། ད་འདི་སྐད་ཆ་འདྲ་ཤི་དེ་རང་གི་རང་ག་རུ་ཡིན་ནའི་རེད་འདི་ཡིན་ནའི་རེད་སྙིང་རྗེ་གི་མི་འདུག་སྐད་ཆ་འདི་འདྲ་མ་ལབ། སྙིང་རྗེ་མི། ད་འུ་ཚན་ག་གྱོད་དེ་རེད་རང་ང་སྐད་ཆ་འདི་བཤད། 装什么清高呀，哥？ 没有装清高，我说的是实话。你可以不爱他，但是请你不要拿你的虚情， 滚蛋！ 知道了吗？虚情假意去伤害我，伤害他，知道了吗？ ཁྱེད་ག་བ་ལས་སོ། རང་ག་རེད་རང་就是女性版的银山姐不རེད། 银山姐不རེད། 不是银山姐妹呢，ང་打击མིན་ད། 好，我等你啊，差不多去吧。你怎么去学啊？ 给我介绍就好点了。 要好好吃饭，拜拜。待一会儿嘛。 ད་ཁ་ལག་ཟ་ཁ་ལག་ཟ་ང་འགྲོ་གི་རང་ག་ཅི་ནས་བྱེད་ད་དེ། དེ་ཁོ་ན། ཅི་ཅི་ཡང་མི་འདུག་ཨོ་སྐད་ད་ཉ། སྐྱག་པ་བཟོ་ཨ། རོགས་ཀྱི་མི་དང་རྒྱང་ང་ལ་འུ་རྒྱབ་ད་ས་ངོ་ཚ། ངོ། ཤུབ་ཤུབ། ད་གུ་ཚན་གང་མི་མི་འོ་དོ་དང་མགོ་འདོག་གང་འདི་པ་འུ་རྒྱབ་དེ་རིང་དེ་རིང་ང་འུ་རྒྱབ་ད་ས་ངོ་ཚ་ཁ་བཀྲུས་པས། ངོ་ཚ་ངོ་ཤུབ་ཤུབ། 扁桃体没有发炎吗？ ཁྱེད་རས་བྱས་པ་ཟིན་ན་ང་དེ་གས་བྱས་ཡོད་པས། ད་གུ་ཚན་གང་ཚོད་ཚོད་ཀྱི་རིང་关注了。ནོ་ད་གོ་གི་关注བྱས་པ་ཡིན་ཟེར་ད་ནོ་ད་གོ་ཅི་གྱོ་ཡ་ར་རེད་ང་ཁར་ཅི་ནི་བྱེད་ད། ཡིན་ཅི་ངས་བྱེད་ཡ་ར་ག་ཅི་ངས་ར་ཧྲི་པི་ཕའི་ཅི་ཀུ་ཡོང་གོ་ཨ་གོ་ཞོ་ཡི་ཟི་ར། ངའི་རོགས་པས་ཁྱེད་རང་ཡ་ཆི་མ་རེད། ངས་རྒྱབ་ལོག་བླུགས་བྱས་ངས་མ་ར་པུ་འདུག་རྒྱབ་ནས་བླུགས་བྱས་ངས་ཧྲི་པི་ཕའི་ཅི་ཀུ་ཡ་བླུགས་ལོག་བྱས་པའི་ཧྲི་པི་ཕའི་ཅི་ཀུ་ཡོང་གོ་ཨ་མས་ཞོ་ཡི་ཟི་ར། ང་སེམས་སྐྱོ་སྐྱོ་བ། སེམས་སྐྱོ་འདུག་སྐྱོ་ན་རང་སོ་སོ་རང་སྐྱོ་རང་ག་རོ་ལོ་གཅིག་བླུགས་རོགས་ལབ་ཧྲི་པི་ཕའི་ཅི་ང་ཚོ་ད་ཞུ། ད་དེ་འདྲ་མིན་ན་ཧྲི་པི་ལོག་གི་ལོག་གི་བི་སའི་སྐྱོ། ད་ང་ཁྱེད་རང་ག་ཡོད། ད་ནམ་དུ་མ་ལ་ནས་སྐྱོང་མེད་རང་སྐད་ནས་འདྲ་ལབ་དེ་རང་གཅིག་བྱེད་མི་འདུག་གས། རང་སྐད་ནས་འདྲ་ལབ་དེ། འོ་ཡ། ཁོ་པ་ཝང་ཁྲ་ཅི་ད་ཧི་ཧི་ཟེར་སོང་། ང་རང་ང་འདི་འདྲ་ལབ་ཀྱི་རང་རང་གི་ག་རུ་ད་འདི་པུར་རྒྱབ་དེར་ས་པོ་དུ་བ་དབ་ཡོང་ང་། རྐང་པ་དང་ལག་པ་བརྡབ་ནས་ཨོ་ཙོ་དྲག་ཡག་རེད། མགོ་འདོགས་བརྡབ་ཡོང་། སྐྱ་རུ་བ་མེད། ལག་ཡག་མེད་ལོ་དེ་རེད། དེ་སྨན་མོ་收到了，顺序是什么呢？顺序འདྲ་ཟེར་ནོར་བུ། སྨན་མོ་མགྱོགས་པོ་སླེབས་སོང་ཨ་ནི་ཟེར་བ། དེ་སྣུམ་ཞིག་འདུག་ཨ། དེ་ཏུ་ཏི་ཏི་གི། སྣུམ་ག་གི་ན་ཡོད་རེད། སྨན་མོ་ག་ལ་ཡོད་རེད། ཁྱེད་འདུག་ཞིག་འདོད་འགྲོ་སེ་ང་ཤ་འདི་ཏུ་ཏི་ཏི་གི་མེད་འདྲ་བྱས། ཏུ་ཏི་ཏི་འདྲ་ཟེར་གི། ཏུ་མ་ཅན་དུ་ནས་མ་ཏུ་སླེམ་ཙིར་སྣུམ་འདི་གས་མ་ལས་ཚང་མ་ཡང་ཀྲུ་ཀྲུ་ཡག་པོ་བཏང་འདུག་ཚེ་ཉེར་གང་བྱ་དེ་ནས་འོ་བྱ་ཉི་མ་གཉིས་ན་རེ་བྱ་ཤོག་ཨ། དོན་སྟེང་ནས་ཡར་ཡར་ཀྲུ་རེད། ད་ཡི་ཙི། སྣུམ་རང་སྨན་མོ་ནང་ཚིག་མ་རེད། ང་ཚོ་ལིག་ཤུ་ནང་ལ་ཡང་སྣུམ་ཡོད་རེད། ན་ཅི། ཡི་ཤུ་སྣུམ་ཡོད་རེད། དུ་བ་ཤུ་ནི་མ་རེད་པ། དེ་ཚོ་ཡག་པོ་ཞེ་ན་རེད། དེ་ཚོ་ཡག་པོ་ཞེ་ན་རེད། 晚上དེ་ཚོ་དགོང་དག་བྱ་བ་ཆ་ཤི་ན་མ་བཀྲུས་ནས་འགྲིག་རང་གི་ཏུ་ནས་ནས་བཏང་རེད། འདྲེ་ཐོབ་ཀྱི་དང་འདྲེ་རྐང་འདྲེ་ཅིག་མ་རེད། ནང་ཁུང་ཆེ་དེ་རིང་བཀྲུས་པས། འོ་འདྲེ་ལབ་ཁོག་ཚོ་ག་རང་སོ་སོ་ལབ་བཀྲུས་པས། ག་བཀྲུས་པས། བཀྲུས། ཁྱེད་རང་ཟེར། ཁོང་ཁྲོས་ཨ་ཁོ་ཡི་ཤིན་ཅི་བ། བཀྲུས་བཅུ་ཙི་བཀྲུས་པས། ཡང་འདྲེ་བཀྲུས་པ་就是དེ་འདྲ་ཕ་ཁ་ཁྱེད་རང་ལོ་བཀྲུས་པས། ལག་པ་འདི་ནས་ཕར་བི་རྒྱག་དང་རྒྱག་དང་དེ་བཀྲུས་པས། 我脸上长痘怎么办呀？长痘的话，把脏指甲吃了吧。 ང་རང་སྐད་ཤེས་པའི་ལོབས་སེ་ནས་ 皮肤是油性啊。 འདི་འདྲ་ཕར་ཁ་ཅིག་ཅིག་བཀྲུས་པས། འོང་རྒྱ་ཁ་དུས་རྒྱབ་ཅིག་བཀྲུས། འདི་རྒྱ་མི་བཀྲུས་ན་ནང་ལོགས་བཀྲུས་ན་ཡིན་གཅིག་མིན་ནང་ལོགས་འདི་བཀྲུས་ཡོང་ད་ནང་ལོགས་འདི་ལ། ཕ་ཙི་ཕ་ཙི་མིན་ཕ་ཙི་དམག་ཚོས་就是 རང་འདི་འདྲ་ཡོད་པའི་ཤོག་གུ་ནམ་རྒྱུན་ཨུ་ལས་就是ཨུ་ལས་ཤོག་གུ་一次性的毛巾སོགས་ཡོད་ན་འོ་དེ་བཀྲུས་དགོས་རེད། 就是རླན་པ་བཟོས། ཨ་ནི་搓澡巾མ་ཚོ་ལ་མ་བཟོས་ད་ཨ་ནི་ཧྥ་ཡིན་ཅིག་རེད་ད། ཡོད་ཡོད་ཡོད་ནོ་བོ། ཕ་ཁྱི་ད་ལོ་རང་དེ་ཨུ་ལས་ཨམ་ཅོག་སོར་གཉིས་འདུག་ག་ནག་པོ་གཉིས། གཉིས་ཕ་ཏིག་ཙིག་ཕ་ཁུ་ནི་ཕ་གཡུག་ཚུར་གཡུག་བྱས་ལག་པ་དུས་ཕ་བི་ཡ་དང་། ཡོད་ཡོད་ཡོད་ནོ་བོ་ཧ་གོ་སོང་། ནམ་རྒྱུན་མུ་ཡུ་ལུ་དང་འདྲེ་ཞེ་ན་ནང་ལོགས་བླུག་ཡ་ཡོད་མ་རེད་ད། ཡོད་ཡོད་ཡོད་དེ་ཧ་གོ་ཡོད་ཙང་། 因为འོ་ལ་འོ་གི་ནང་ལོགས་ཀྱི་ཤ་འདི་མི་འདུག་གས། 敏感的特别敏感，敏感肌肤ཟེར་གི་ཧ་གོ་ཡོད་པས། 不能刺激，刺激འདི་འདྲས་བྱེད་ཡ་མ་རེད། ཨོ་ཧ་གོ་ཧ་གོ་སོང་། མུ་ཡི་ལུ་དང་འདི་བླུག་ཡ་ཡོད་མ་རེད་ད་དུང་ལོ་མ། 就是ཁ་སྐྱེ་ནས་ཤུགས་ག་ལེ་སྐྱེ་དགོས་རེད་ད། 就是ནམ་རྒྱུན་ད་རང་ལེགས་འདི་འདྲས་བྱེད་དེ་ཤུགས་རྒྱབ་ནས་གི་ཡོད་མ་རེད། ཁོ་རྐང་བཙུགས་ནས་རང་གི་འདི་ལ་保护བྱེད་ཡ་གི་ཆུ་སོར་ཞག་རྩི་སོར་ཅིག་བསྟན་ཡོང་འདུག་ག་འདི་གི་ནང་ན་འདི་保护བྱེད་ཡ་རེད་པ། ན་ད་རང་ནམ་རྒྱུན་རང་སོ་སོ་གཟུགས་པོ་བཀྲུས་ཀྱི་དང་འདི་འདྲ་བཀྲུས་ཀྱི་མི་འདུག་གས། 就是ཡིན་གཅིག་མིན་གཅིག་གཟབ་གཟབ་བྱེད་ཡ་就是ཁ་ཕྱེ་ནས་རེད། ཁོ་ཤུགས་ཆུང་ངུ་སྐྱེ། ཁོ་ཁ་ཕྱེ་དང་ཁོ 就是ཧོབ་ཏུ་ཁོ་རྒྱག་འདི་འདྲ་རྒྱག་དེ་ཧོབ་ཏུ་ཁ་ཕྱེ་དང་ནི་ཁོ་ནང་ལོགས་ཤ་འདི 就是ག་ཚོད་ཐབས་ཤེས་ནའོ་རེད། 就是དམག་བཟོ་དེབ་ཤེས་ནའོ་རེད། ཨ་ནི་གཟབ་གཟབ་བྱེད། ཨོ་ལགས་སོ་ལགས་སོ་ལགས་སོ། ནམ་རྒྱུན་ནི་ད་རང་གི་ད་ཞིག་ང་ཚོའི་རང་ཁ་ཆུ་དེ་མི་འདུག་གས། 就是口水དེ་མི་འདུག་གས། ནམ་རྒྱུན་ཁ་ཆེ་རོགས་མ་བྱེད་རང་ཁ་ཆུ་དེ་འདི་འདྲ་བྱེད་ཆོག་གས། ཕུད་ལབ་བྱས་ཁ་就是བྱའོ་རེད། ཨོ། ཆུ་རྐྱང་རྐྱང་ལུང་མ་ད་就是ཧ་གོ་སོང་། ཨོ་ཧ་གོ་སོང་། ཨ་ནི་ཁོ་བཀྲུས་ཐབས་རེད་བ། བཀྲུས་ཐབས་ད་ནི་མོ་རང 就是སྤུ་ཙུ་ཙུ་ཡིན་ན་ན་རང་吹风机ཡིན་ནའི་རེད། སྟབས་བདེ་པོ་ཡོད་ན་མི་འདུག་གས། ཨ་ནི་ཁོ་གིས་རང་སྤུ་དེ་མར་བཀབ་ཉལ། ཁོ་ཡག་པོ་ཆགས་ཀྱི་ཁོ་ཅི་ཏི་ལས་ཁོ་ཅི་ཏི་ལས 就是毛巾མི་འདུག་གས། 毛巾རྩུབ་དེ་འདྲ་བྱེད་ཡ་མ་རེད་ད། 就是毛巾འཇམ་པོ་དེ་འདྲ་གི 就是གདོང་བྱེད་ཡ། 就面巾དེ་འདྲ་འགྲིག་རེད་བ། 就是一次性面巾。 面巾ཟེར་མཁན་དེ་ཡིད་བཞིན་ན་ཆགས་མ་རེད། 就是因为面巾འདྲ་མི་འདྲ་ཡོད་རེད་པ། 有些面巾གང་ལ་ཨ་ནི་细菌དང་འདི་འདྲ་བྱེད་ཡ། 就是毛巾ཡག་ཤོས་བྱུང་ན 就是རང་སོ་སོ་ནམ་རྒྱུན་རྐུབ་བཀྱག་གི་རྐུབ་བཀྱག་གི 毛巾ཅིག་ཉོས་དགོས། 就是མོ་རང་རྐུབ་བཀྱག་མོ་རྐུབ་བཀྱག་རང་བཞག་གདོང་བཀྱག་གདོང་བཀྱག་ཡ་རྐང་བཀྱག་དང་རྐུབ་བཀྱག་ནོར་རུང་ང་就是། ཨོ། ཡོད་ཡོད། ཨ་ནི་ཨ་ཁོ་ཅི་ཨ་ཁོ་ཅི་འདི་འདྲའི་ཕར་ཅི་ཐབས་རེད་བ། ཨོ། ན་就是གལ་སྲིད་ད་ན་རང་ན 就是面膜དང་ཞག་རྩི་འདི་འདྲ་ཐེབས་པའི་ནི་མི་འདུག་གས། 你可以适当的去རང་དེ་ཡག་ཤོས་ཅིག་གང་ལ་ཡོད་ཟེར་ངེས་ཤིག་མི་འདུག་གས། ཨོ། གང་ལ་ཡོད་ཟེར་ངེས་ཤིག་མི་འདུག་གས། ཡོད་འདི་གས 就是ན་ལ 就是比如说ལས་རང་གི་ལས་མེ་སྤྲོ་ཡ་འདི་འདྲ་ཡོད་པས། 就是小太阳སོགས་འདི་འདྲ། ཡོད་ཡོད་སྐད་ཡོད། འོ་དེ་ཡོད་ན་མི་འདུག་ཨ་ནི་རང་སྟབས་བདེ་ཡོད་ན་སྟབས་བདེ་པོ་ཡོད་ན་གང་ལ་ཡོད་འདི་བཅུག་རྐང་པ་དྲི་དྲི་ལེགས་སུ་སྤྲོ་དང་རང་ཕན་ཁར་就是ཕུ་ཕུ་བཏང་བ་ལ་ཡིན་གཅིག་མིན་གཅིག 就是རྐང་ཁོ་བཀྲུས་ཁོ་རྒྱུག་ཚར་དང་ཡང་ཁོ་དེ་འདྲའི་མེ་སྤྲོ་ཅིག་དེ་ཡག་མ 就是རང་སོ་སོ་རང་སོ་སོ་ཕུ་ཕུ་བཏང་བ 就是གཟུགས་འདི་ཉིད། ཨོ། ཕུ་ཕུ་བཏང་། ཧ་གོ་སོང་ཧ་གོ་སོང་སྟེ། ཨ་ནི་ནང་ལ་ནི་ཞག་རྩི་གང་ལ་ཡོད་དང་འདི་འདྲ་མེད་ན་གེའོ་མ་ར་མ་ཡོད་ན་མ་བེད་སྤྱོད་བཏང་ཡིན། བཏང་ཆོག་རེད། སྐད་མ་ཡོད་སྐད། རྫོགས་མ་ཡོད་ན་ཡག་ཤི་རེད་བཟོ་གི་མ། ཨ་ནི་མ་རྙིང་པ་དེ་འདྲས་མ་就是མ་རྙིང་པ་དེ་འདྲས་མ་བྱེད་ལ། མ་རྙིང་པ་དེ་བྱེད་ད། རྫོགས་མ་ག་རེ། 就是ང་ཚོའི་དེ་བ་就是ང་ཚོའི་དེ་བ་ད་ནག་ཆུ་དང་མངའ་རིས་དེ་བ་གི། ཨོ་རེད་རེད་རེད། ང་ཚོ་ནག་ཆུ་རང་མ་རེད། འོ་དེ་ཡོད་ན་དེ་རེད་པས། མ་就是ཁ་ཚ་དེ་ཅོ་འདི་འདྲས་མ་ཁ་ཚ་ཚ་ཅོ་འདི་འདྲས་མ་འདི་འདྲས་མ་བཅུག་པ་ཨ། ཡོ་ཡོ་ཡོ་ཡོ། འདིའི་ནང་ལ་ཨོ་ལེ། 微生物ཟེར་གི་ཞེ་ན་འོ་རེད། ཨ་ལོ་ཨོ་ཨོ། དེ་བ་འདྲིས་འགྲོ་ད་ཡག་པོ་མ་རེད། 反正ནང་ལོགས་དེ་敏感肌肤རེད་བ། ཡོ་ཡོ་ཡོ། ཨ་ནི་འོ་དེ་བྱས། ཨ་ནི་ཨོ་ཁོ་སྐུད་འགྲོ་ཡག་དེ་ཁོ་འདི་ཞག་རྩི་རྒྱུག་བྱས་རང་ངག་འདི་འདྲ་ཕུ་ཕུ་བཏང་ས་ཡག་རྒྱུ་མཚན་ག་རེ་ས་ཧ་གོ་ཡོད་པས། ཤི་ན་ཆུ་དེ་ཡ། ཨོ། ཁོ་རྒྱུ་མཚན་གཙོ་བོ་འདི་ཁོ་就是ནམ་རྒྱུན་ང་ཚོ་དཔེ་ཀོ་གང་འདུག་བྱེད་ད་ཐའི་ཐོ་འོང་འདུག་ཨ། ཡང་མོ་རང་ཡིད་མ་ཆེས་རང་ད་ལྟ་གུ་རུ་བི་ཟེར་ལྟོས་ད་ཁོ་ད་ལྟ་བས་ནག་ནག་རྐྱང་ད་ནག་པོ་དམར་ནག་ཡིན་ཁ་ཤས་དམར་ནག་རེད་ཁ་ཤས་ནག་པོ་ནག་པོ་རེད། ཁྱོད་རང་འདུག་ལྟོས་ད་ཁོ་སྙིབ་ཏོ་ཞེ་ན་རེད། ཁོ་སྙིབ་ཏོ་སང་རུ་སྙིབ་ཏོ就是相当于ང་ཚོའི་བུ་མོ་ནི་དཔེ་ཀོ་གང་འདི་བ་ཁབ་རྒྱབ་འདི་བ་མེད་པ་སོར་ཅིག་བཟོས་ཡོད་འདུག་བ། འདི་ནང་བཞིན། 但是ཁོ་ནི་效果明显ཚབ་དེ་འདྲ་བ་མ་但是你要日积月累知道吗？你们གཅིག་གི་ཕན་མ就是相当于རང་ཟླ་བ་གཅིག་ཙམ་གྱི坚持几的。你这也得你这么这དེ་རིང་བྱས་སང་ཉིན་བྱས་བྱས་མ就是རང་དུས་ཚོད་དེ་གི་比如说རང一至五星期一ནས五སླེབས་ད་རང་上班འགྲོ་རུ་བ། 6天རང可以啊，རང་སོ་སོ就是ངལ་གསོ་རྒྱབ་གི་རྒྱབ་གི་ཨ་ནི་ཡ་ཨ་ཉི་མ་གལ་སྲིད་ཉི་མ་ཡག་པོ་ཡོད་ན་ཨ་ནི小太阳དེ་བེད་སྤྱོད་བཏང་མ་རེད་ཡ། 小太阳ཡང་བེད་སྤྱོད་བཏང་ད་གློག་དང་གློག་རིན་ཞེ་ན་ཤུགས་ཆེན་པོ་ཞེ་ན་ཤེས་གི་རེད། ཨ་ནི་ཉི་མ་ཡོད་ན་ཡག་ཤོས་རེད། 就是让他们如果ང་ཚོའི་ད་消毒ཨ་ཞེ་ན་ཅིག་རེད། 毕竟ང་ཚོའི་འདི་གའི་ང་ཚོའི་འདི་就是འདི་高原གི་ཉི་མ་འདི་ལ杀菌效果དང་ཨ་ནི་འདི་འདྲ་ཨ་ཞེ་ན་རེད། 就是防晒霜ན་འདིར་འཇུག་མ་རེད། འདི་ལ就是མ་དང་ཞག་རྩི་ཡོད་ན་འཇུག་ཨ་ཉི་མ་སྤྲོད་དང་真的སོ་སོ་ཨ་ནི་ལོ་རྒས་ཡག་ཡིན་ནའི་རེད་ག་རེ་ཡིན་ནའི་རེད། 就是ཕན་ཐོགས་རང་སོ་སོ་ལ། དེ་ན་有些ཁོང་ཚོ་གདོང་就光གདོང་ཟ་ད་རྐྱང་རྐྱང་སེམས་ཏང་མར་ད་ཁོང་ཚོ་གི་དེང་སང་འདི་འདྲ་ད་ག་རེ་ཟ་ཨ་ནི་འདི་འདྲའི 化妆འདི་འདྲའི་བྱས་འདི护肤འདི་འདྲ་བཙོང་འདི་ང་ཨ་ཅག་འདི་འདྲ་ལོག་འདུག་བ། 就是གདོང་ང་འདི་འདྲ་ཁབ་དང་འདི་འདྲ་འདྲ་འོ་ལོ་མ་རེད། 就是རང་你想要年轻འདུག་གས། 你想要年轻，你首先要学会如何去爱自己，知道吗？ ཨོ་ལགས་སེ་ལགས་སེ། ཁོ་ལ་རང་རང་མི་མི་ལ་བདག་གཅེས་ཡག་བྱེད་དགོས། རང་མི་མི་ལ། ལགས་སེ་ལགས་སེ། རང་ཟབ་ཟབ་རྐྱང་རྐྱང་བཟོས་དུས་ད་ཡོད་མ་རེད། 效果དེ་རང་སྨན་མོ་ཡག་པོ་མོ་ཡག་པོ་ཡོད་ནི། ཁོའི 效果ལེགས་ཙམ་ཁོའི 效果བརྒྱ་ཆ་100ཡོད་ན་བརྒྱ་ཆ་70ཙམ་ཞིག་ལྡང་མ་རེད། རང་བརྒྱ་ཆ་30དེ་ཁོའི་སྒང་བེད་སྤྱོད་བཏང་དགོས་རེད། གལ་སྲིད་རང་དང་གི་ལབ་འདུག་བ། རང་དེ་ན་སྣུམ་མིན་ན་ཆུ་ཡིན་ན་ཞག་རྩི་ཟེར་ཞེ་ན་ཡོད་ས་འདུག་བ། ཁོ་ཞག་རྩི་དེ་འཕྲོ་བརླག་མ་བཏང་བྱས། ནང་སྟབས་བདེ་ཡོད་ན་རང་དེ་གང་རང་གི་མི་མི་གང་ལ་དེ་འདྲའི་སྡུག་ཆོག་མ་རེད། རང་སེམས་ཐང་ད་རེད་མ་རེད། རེད་པ། རང་གདོང་སྙིང་རྗེ་བྱས་མ་རང་པི་ནས་འོར་སྙིང་རྗེ་ཡོད་ན་ང་ཚོ་སྤུ་བུ་ནས་ལྟོས་ནས་འདུག་ག་ཕ་བྱི་ནས་བྱི་པིན་སམ་དྲན་ནས་ཆོག་རེད། ཡོ་ཡོ། ཁ་ཤས་སྤུ་བུ་ཁ་ཤས་ད་རང་སྙིང་རྗེ་མོ་སྙིང་རྗེ་ཡོད་ནས་ཁོ་སྟོན་མ་ཚུགས་ཅིག་སྔོ་མྱང་གི་རེད། པི་ཅི་རང་གི་དེ་བཟོ་ལྟ་སྙིང་རྗེ་མེད་པ་འོ་བཟོ་ལྟ་འདི། འོ་འདུག་སེ་རེད། ཨེ་སེ། དེ་ན། གདོང་ལ་མ། ཨོ་ཧ་གོ་བས་སུ་བྱས་སུ་དེ་ལ། ཨོ་འདི་རེད་རེད། ཨ་ནི་ཨོ། འོ་འདུག་སེ་ཡིན་ད། གཞོན་པའི་ང་ཁྱེད་ལ་བས་མེད་ཆོག་མེད་ལབ་ད་ཡང་མི་འདུག་ཨ་ཆིང་མ་རེད། བུ་ཡིན་ན་ག་འདྲས་སུ། བུ་ཡིན་ན་ནང་ད་བུ་ཡིན་ན་བུ་བུ་འདུག་ཚུགས་ཕེ་ཁ་ཡག་པོ་རྒྱག་དགོས་རེད་གཙོ་བོ་དེ། ཨ་མ་ནི་བུ་ཡིན་ན་ག་འདྲས་སུ་གཙང་སྦྲ་རེད་དེ་ག་ག་འདྲས་སུ་བྱ། ང་ཚོ་བུ་བུ་ནང་ད་བ་པི་ཅིང་ང་ཚོ་བུ་བུ་འདི་ཕྱི་ལོགས་བསྟན་བསྡད་རེད་བ། ཁོ་ཁ་ཆེ་ཆེ་ཁོའི་དུས་ཚོད་དེ་ང་ཚོ་དེ་བཀྲུས་དང་འདི་ར་རེད་བཀྲུས། ང་ཚོ་དེ་མ་བཟོ་འདི་འདྲ་བྱ་གི་ཡོད་མ་རེད། སྐྱག་ཁུ་དང་འདི་བ་རྒྱག་མ་འདི་མ་བཟོ་གི་མ་རེད་ང་ཚོ་དེ་ནང་ད་བ་མ། ཨ་ནི་བུ་བུ་གཙོ་བོ་འདི་ད་ཁོ་གལ་སྲིད་རང་དགའ་རོགས་ཡིན་ནའི་རེད་སྐྱོ་རོགས་ཡིན་ནའི་ད་ཁོ་ལོ་རྒས་མ་བཅུག་བ་སེམས་དྲན་ན། ཡིན་གཅིག་མིན་གཅིག་རང་ཡང་མོ་རང་ཤུགས་རྒྱབ་སྟེ་རང་ཡིན་གཅིག་མིན་གཅིག་ཕེ་ཁ་རྒྱབ་དགོས་རེད། རང་ཤུགས་རྒྱབ་མ་ཚུགས་ནས་རང་སྐད་ཅིག་རྒྱབ་རོགས་བྱས་ནས་ཁོ་སྣའུ་སྐྱིད་པོ་ར་བྱེད་ཡོད་བྱས་ཁོ་སེམས་དགའ་ཚོར་སྐྱེ་གི་རེད་བ། གང་འཇོན་ད་ཁོ་ཨ་མོ་རང་བོད་ཤང་ཁོའི་འདི་ཆུང་ཆུང་བྱས་རང་ཨ་ཚ་ལབ་པ་ཅིག་ཨ་མོ་ད་ང་ངར་པོ་ཞེ་ན་ཡེ་སོ་ཨ་མོ་ཟེར་ག་བྱས་ཡང་ཁོ་སེམས་མི་ཟེར་ན་སེམས་མི་སེམས་ག་ནི་ཆོས་ཡིན་ཟེར་འདུག་བ། མི་སེམས་སྐྱིད་པོ་ཡོད་ད་ཨ་ནི་ཁོ་是不是ལོ་རྒས་ཡག་ཡིན་ནའི་རེད་ག་རེ་ཡིན་ནའི་རེད་是不是ལགས་སེ་རྒན་ལགས། ཕན་ཐོགས་ཡོད་མ་རེད། ད་བས་ཕ་གི་ཤི་རོ་ནང་བཞིན་བས་ཏེ། མ་ངས་ཁ་བཏང་བས་ཏེ་སྐད་མགྱོགས་པོ་བྱེད་དང་ཟེར་འདི་ལབ་ད། ང་ཚོ་བུ་བུ་འདུག་སེམས་ཤུགས་ཆག་འགྲོ་གི་རེད། སེམས་ཤུགས་ཆག་ད་ནི། ལས་ག་རེ་བྱས་ནས་བྱེད་ཡག་གི་དབྱིངས་འདི་ཡོད་མ་རེད། སེམས་ཤུགས་འདི་ཡོད་མ་རེད། ལགས་སོ་རྒན་ལགས། མི་གཅིག་མི་གཅིག་ཁོ་འཇོན་ནས་མ་འཇོན་ནས་རང་འཇིམ་འཇིམ་མོ་རང་ལ་ 就是加油打气球སོང་ར། 就是ད་མོ་རང་ཚུགས་པའི་རྒྱག་ཐབས་འགའ་བྱས་ན་རང་ཕ་ཨར་ཀ་ཨར་ཀ་སོར་བྱེད་ག་བྱེད། ཁོ་ཤོད་འགྲོ་བྱེད་ག་བྱེད་ན་ཁོ་ལམ་སང་ཁོ་ཤོད་འགྲོ་བྱེད་དུས་ལམ་སང་ལ་ཁུང་ལ་ཁུང་ལ་ཁུང་སི་སྐད་རྒྱབ་ད་ཁོ། དེ་བས་ཀྱང་ཨ་ནི། ན་ཁྱོད་སེམས་དགའ་ཚོར་ཞེ་ན་འོ་རེད་ཆོ། ན་འོ་ཞེ་ན་འོ་འདུག་ག་ངན་ལ་ངན་ངན་ལ་འོ་ང་ལས་ཡང་དེ་རིང་གི་ཞེ་ན་ཁྱོད་ལ་ག་ཞེ་ན་ཡང་ཁོ་པད་ཁྲང་ཆོ་ག་ཟེར་ན་ཁོ་པད་དེ་འདི་བ་ལས་ཅི་ཤེས་ཆོ་ལས་འདི་ཅི་ཤེས་པད་ཁོ་སེམས་ནང་ལ་པད་ཐག་ཁོ་འདི་མི་འདུག་ག་ཅུ་སྤོ་དཔའ་བོའི་གི་དཔའ་བོ་སྙིང་ཆུང་གི་ཚོར་སྣང་སོར་ཅི་ལས་གི་རེད་ཆོ་རུ་འབོ། 所以不来叫经常夸知道吗？我就不来。 ལགས་སོ་ལགས་སོ། ལགས་སོ། ཨ་མོ་ལ་ཁོ་རང་གི་ཐ་ཚི་བ་ར་ཧོབ་ཙ་ག་ཆད་འགྲོ་བའི་ཚོར་སྣང་སོར་འདུག་ག་ས་ག་ཞིག་ད། ཆོ་ག་ཞིག་ན་ཞིག་རེད། ལགས་སོ་ལགས་སོ་ལགས་སོ། འགྲམ་འགྲམ་ནི་རང་སོ་སོ་ནམ་རྒྱུན་ཡིན་ན་རང་གི་གལ་སྲིད་རང་འདི་གི་རང་གི་རང་གི་ད་འོག་གི་འདི་ཅ་ལག་འདི་བཙུམ་དང་འདི་འདྲ་བཙུམ་ཤེས་ན་ང་རང་འདི་ལེགས་ལེགས་བཙུམ་རོགས་བྱེད་ད་རང་ལ་ཡང་ཕན་ཐོགས་ཡོད་བྱེད་ང་རང་ལ་ཕན་ཐོགས་ཡོད་བྱེད་རེད། དེ་ད། ལགས་སོ་ལགས་སོ། ཨོ། ལ་ལན་པ་ལ། ཨ་ནི་ག་ལོ་ཤུགས་རྒྱག་དགོས་ད། ལགས་སོ་རྒན་ལགས། རང་ད་ནི་ག་རུ་ཐུག་ཨ་མ་ར་པོར་རྒྱབ་ཡག་སྐབས་སུ་ཡོད་ག་ཞིག་ན་མ་རང་ཚུར་ཡོང་ཨ་ནི་གཟུགས་པོ་བཀྲུས་ཚར་ད་རང་རང་དུས་ཚོད་ནི་མ་རང་ལ་ཨ་འདི་བ་གཟུགས་པོ་སླེབས་ཚར་ཨ་མོ་སོར་བྱེད་རོགས་བྱེད་ག་བྱེད། ཨ་ཁོ་དཀའ་ལས་དཀའ་ལས་ཁག་དེ་ན་ནི་རང་ཕར་བྱེད་རོགས་བྱེད་ཁོ་ལ་ཤུགས་རྒྱབ་ཞེ་ན་རྒྱབ་མ་བཅུག་བྱེད། ཡང་ཁོ་རྐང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 ་བས་ཏེ་ཁོ་སྤོ་ལོ་རྒྱབ་ལོ་བྱས་ནི་གཟུགས་པོ་ཤུགས་གཟུགས་པོ་བས་ཏེ་ཨ་ནི་དཀའ་ལས་ཁག་ཚར་བ་རེད་བ། ཁོ་ཡི་ཅིན་ཅུས་ལས་འདི་འདྲས་ཀྱི་བས་ཏེ། སྦྱོང་བརྡར་ཤུགས་ཆེན་བྱེད་ཐབས་རེད་བ། དོན་དུ་བྱེད་ཆུ་དང་རང་འདི་བྱེད་ཀྱི་རེད་ད་དེ་ག་རེ་ཟེར་དགོས་རེད་就是心脏骤停加ཉེན་ཁ་རེད། ལགས་སོ་ལགས་སོ་ལགས་སོ། 但是你可以适当的མི་འདུག་ག་རང་ཕར་ཞོན་ཆོག་གི། ང་རང་ཕར་ཞོན། རང་ཕར་ཞོན་ནི་གཅིག་པུ་རེད། ཨོ། ལགས་སོ་ལགས་སོ། མི་གཅིག་མི་གཅིག་ཨ་ནི་གཟབ་གཟབ་བྱས་ཨ་ནི་ཁོ་མོ་རང་ཇི་སྙེད་མ་འགྲོ་ཨུ་ཚུགས་མ་རྒྱབ་བྱས་པི་ཅིན། ལགས་སོ་ལགས་སོ། ཤི་གི་ད། ཨ་ནི་མཚམས་མཚམས་ཨ་ནི་ཆུ་གཉིས་ད། གལ་སྲིད་ཆུ་གཉིས་རྒྱག་རེས་སོར་ཞོག་ག་བྱེད་ན་རང་ཡང་མོ་རང་ལ་ར་ཁོ་ང་གཅིག་གྱོད་ད་ལབ་ན་མོ་རང་གི་ཨ་ནི་རང་གཅིག་གྱོད་ཟེར་གི་རེད་ཨ་ནི། གཅིག་ཕྱི་ཐག་བས་ད་ནི། 什么话都说开了。 ལགས་སོ་ལགས་སོ། ཧོང་གོ་ཡིན་གཅིག་མིན་གཅིག་རྒྱག་རེས་རྒྱབ་པའི་སྐད་ཕི་སྐད་ཞབས་འདྲེན་སྐད་ཕི་ཟེར་མཁན་འདྲ་ལབ་མ་རེད། 有很多方式。ཧ་གོ་བས། ལགས་སོ་ལགས་སོ། 就是搞不就是འདི་འདྲ就是本来有冲突的说不定རང་ལས་འདི་འདྲ་བྱས་冲突མེད་པ་ཆགས་ཀྱི་རེད། རེད་མ་རེད། ལགས་སོ་ལགས་སོ། 是不是你你看咯ཧ་ཁུ་དུས་ད་སྐྱིད་པོ་བ། མགོ། ལགས་སོ་ལགས་སོ། ལགས་སོ་ལབ་མ་རེད་ང་དྲང་པོ་ལབ་པ། ཧ་གོ་སྐད། རང་འདི་འདྲའི་སྔོན་འགྲོ་གལ་སྲིད་རང་སྔོན་འགྲོ་འདི་འདྲའི་བྱས་བྱས་སྔོན་འགྲོ་གྲུབ་འབྲས་སོར་དེ་ང་བྱས་ན་ང་ཚོ་ལབ་ཆོག་གི་རེད། ཡིན་ཁོ་རང་གི་རང་གི་རང་གི་རང་ལས་ཆུང་ཚོད་རེད་རང་ལས་ཆེ་ཚོད་རེད་ཧ་མ་གོ་བ་དེ་འདྲ་རེད་རང་ཡང་ལབ་ཆོག་གི་རེད་ན་ཅོ། ལགས་སོ་ལགས་སོ། ང་དེ་འདྲའི་ནང་དུ་ལབ་མེད་ཀྱི་ལ་ང་དེ་ངོ་ཚ་བ། རྒྱོ་རྒྱོ་རྒྱ་དང་ལབ་ལབ་མེད་ད་就是ག་རོ་དང་ཕན་ཚུན་ག་འདྲས་བྱས་ག་འདྲས་བྱས་ནི་མཉམ་དུ་ཨ་ནི། 相处བྱེད་དགོས་ད་འདི་འདྲའི་ལབ་ཆོག་རེད། ཡིན་གཅིག་མིན་གཅིག་རྒྱོ་རྒྱོ་ལུགས་རྒྱོ་ཙང་ལབ་དགོས་མ་རེད། དུ་མ་མ་བྱེད་དུས་ནི་ང་ཚང་ཤེས་ཀྱི་རེད། དེ་ལབ་དགོས་མ་རེད། ལགས་སོ་རྒན་ལགས། ད་རང་ཕེ་ཧོ་རྒྱོ་ལུགས་རྒྱོ་ཙང་ལབ་ཆོག་རེད། ག་འདྲས་ཞིག་ད་རྒྱིབ་འདུག་ཟེར་མཁན་འདི་རེད། པི་ཅིན་ཡང་ཨི་ཁུང་གཅིག་པ་རེད་པ། ད་ཨི་ཁུང་ཆེ་ཆུང་ལོགས་ཀ་རིམ་བཞིན་གཅིག་དང་གཅིག་པ་རེད་ད། ལགས་སོ་ལགས་སོ། ལུགས་དང་གཅིག་གཅིག་རྐྱང་རེད་ད། འོལ་སོབ་ཏུ་ལེགས་ཚེ་ད་ལོགས་ཀ་ལེགས་ཚེ་ཡོད་འགྲོ། ཁ་ཤས་ནག་པོ་བྱས་ཁ་ཤས་བོབ་བོབ་བྱས། ཁ་ཤས་སྐམ་པོ་ཨ་པད་གོ་མེད་དེ་ཅོ་འདི་འདྲས་དང་སྤུ་མེད་དེ་ཅོ་ད་དེ་ལོགས་ཀ་རེད། ཡིན་གྱི་ར་མི་ཤེས་ནང་ལོགས་འདི་གཅིག་པ་གཅིག་རྐྱང་རེད། ལགས་སོ་ལགས་སོ། མགོ། ལགས་སོ། 知道了吗？ཨ་ནི། ཡིན་གཅིག་མིན་གཅིག་འཁྱམ་པོ་བྱེད་དགོས་ད་འཁྱམ་པོ། འཁྱམ་པོ། འཁྱམ་པོ་བྱེད་དགོས་ད་འཁྱམ་པོ། འཁྱམ་པོ་མ་བྱེད་ད་ཨ་ནི། ངོ་མ་ད། ཏི་སོག་ཐོབ་ད། རང་ལ་འོ་སྒོ་ཕྱེ་ག་ཕྱིན། ད་ལ་འོ་ལས་ད་སྒོ་ཕྱེ་ག་ཕྱིན། རྒན་ལགས་ལས་རྒན་ལགས་ནང་ད་སྐད་བཤད་ནི། ད་རྒན་ལགས་སྐད་བཤད་མི་འདུག་ད་རྒན་ལགས་ནི་རང་སྤྲོ་ལོ་ཡོང་ག་ཕྱིན་ནི་ཁ་ལག་དེ་གོ་གོ་ཡག་བསྐོལ་དགོས་ནི། ཡག་ངེར་ད་གོ་གོ་ཡག་མ་བཙོ་ནས་ཅུག་ཆུ་གིག་ལེའོ་ཡག་སྐྱེ། ཨ་མ་རང་ལས་ན་ས་ཆོ་ཆོ་བྱས། འདི་ནས་ཕར་བྱེད་ད་ཨ་ནི་སེམས་སྐྱིད་པ་ར་ཞུ་ར། ཨ་མོ་མོ་ན་ཅོ། རྒྱུ་དག་ཡག་འདུག་སེམས་དྲན་གི་རེད། འདི་གོ་ཚན་ཁ་གྱོད་པའི་འདི་དེ་རིང་རྒྱུ་དག་ཡག་འདུག་སེམས་དྲན་གི་རེད་ན་ཅོ་ཅོ། ལགས་སོ་རྒན་ལགས་ལགས་སོ། ན་ཅོ། ད་རྒན་ལགས་རང་ག་བཤད་ང་དེ་རྒྱ་རེ་གི་རེད། གར་ཅི་བྱས། ཁུ་ཏོ་ང་རྒྱ་རེ་གི་རྒྱ་རེ་གི་རྒྱ་བའི་ཨ་མ་རེད། ང་只是方式ནི་ དགའ་རོགས་ཡིན་ནའི་རེད། བཟའ་ཚང་ཡིན་ནའི་རེད། འཁྱམ་པོ་བྱེད་དགོས་ལབ་པ་མི་ཤེས། ང་ཁོང་ཚོ་ལ་བཟའ་ཚང་ལོགས་ཀ་བྱས་དགའ་རོགས་分手བྱས་ཟེར་མཁན་དེ་ལབ་མེད་པ་ཨ་ནི། དེ་བས་ཀྱང་ང་ཕྲུ་གུ་བུ་མོ་ལ་ང་ཕྲུ་གུ་བུ་མོ་ལ་བརྩོན་འགྲུས་དང་གུས་ཞབས་དང་འདི་འདྲ་བོ་རེད་པ། སེམས་ནང་ངའི་སེམས་ནང་ཕྲུ་གུ་བུ་མོ་ཟེར་མཁན་རྩ་ཆེ་བ་ཡིན། 以我的方式 ང་ཕྲུ་གུ་བུ་མོ་དེ་ཚོ་ལ་སོ་སོ་ནམ་རྒྱུན་ག་རེ་ལ་ཨ་ནི་ག་རེ་ཐོག་ནས་ཨ་ནི་གཙང་སྦྲ་ནས་རེད། ག་རེ་ནས་རེད། ཨ་ནི་དེ་འདྲའི་བྱེད་ཡག་ལབ་གི་ཡོད་མི་ཤེས། སྡུག་པོ་གང་ལབ་མེད་ད་ན་ཅོ་ཅོ། རེད་རེད་ད་དངོས་གནས་རེད། ད་གིན་མ་གཏོགས་ལྟ་བ་མ་རེད། ཨུ་ཚུགས་རྒྱབ་ཡས་ལྟ་རོགས་ལབ་ནས་སྐད། ལྟ་བ་མ་རེད་ས་དེ་ལ་ཡོད། འདུག་སེ་ཡིན་འོང་། ལས་ག་རེ་བྱེད། མི་ཟེར་ན་མི་ང་ཚོ་མི་རེད་པ། རེད་ཀྱང་། ང་ཚོ་མི་རེད་པ། ལས་ག་རེ་བྱེད་ན་རྒྱུ་དག་དགོས་རེད་ན་ལས་རྒྱུ་འབྲས་བརྩི་དགོས་རེད། རེད་ཀྱང་། ཁྱོད་ནི་དགོང་མོ་གཅིག་མཉམ་དུ་སྡོད་ནས་ལས་རྒྱུ་འབྲས་བརྩི་དགོས་རེད་ན་ཁྱོད་དཔེ་ཅིག་བྱེད་ཚར་བ་རེད་པ། རེད་ཀྱང་། རེད་མ་རེད། རེད་ཀྱང་། གཅིག་བྱས་ན་མི་ཚེ་ཐག་ཆོད་ཡོད་རེད། གཅིག་བྱས་ན་འོ་མ་རེད། ལགས་སོ་ཀྱང་། འོ་ད་ང་ད་གཅིག་པུ་ཡིན་ས་གཅིག་པུ། སྐད་ང་གཉིད་ཉལ་ཉལ་ཡིན་ལབ་པས། 我要睡觉。 小姨子。 啊，谢谢送来的小心心。ཤོད་དང་སྐད་མ། གཉིད་ཟེར་གལ་ཆེན་པོ་ག་འདྲ་ཡིན་མིན་ཧ་གོ་བས་སྐད། སྐྱིད་སྤྲོ་གོ་གཉིད་ལབ་དང་ལམ་སང་སྡུག་བསམ་དང་ཅི། ང་ལས་ སྡུག་སེམས་བཏང་མེད། ང་ཧོབ་ཙ་ག་སེམས་པ་ཞེད་སྣང་སྐྱོ་བྱུང་། 真的，这是真的伤心了。 ངོ་ཚ་ག་ཚིབ་རེད་གོ། ཁྱེད་རང་ལས་ལེབ་ས་ན་ས་གོ། 你们大家可以不爱我，请你们不要伤害我，真的很累。 སུས་伤害བྱེད་སོང་ཁྱེད་རང་། 谢谢谢谢。 我尝过这个爱情的苦， ང་སྡུག་པོ་མྱངས་མྱོང་ན་ཅི། མགྱོགས་བསྟན་ད། 但是你们可以不爱，但是请你们不要伤害我。 སུས་ཁྱེད་རང་伤害བྱེད་སོང་། རང་མ་རེད། ཁོ་བ་ཅུ་སོ་དེ་ནི་ག་སོ་ར་ཁོ། དེ་རིང་ཡང་ཁོ་སྐྱིད་བཞག་མེད་འདྲ། ན་ཅི། མགྱོགས་བསྟན་ད་ཕན་ཚུན་མགོ་སྐོར་བཏང་རེས་མ་བྱེད་ཨ་ཁོ་ཚོ། ང་སྡུག་པོ་ཞེད་སྣང་འདུག་ན་ཅི། མ་དགོས་སུ་འདྲ་ཁོ་ཚོ། 小姨子。 ཡང་ཁོ་དེ། ཁྱེད་རང་ལ་ནི་ཧང་སང་གི་སྐད་ཡང་ལབ་ད། 对不对？好好的，知道了吗？真的。 ཨ། ད་སྐད་འདི་མ་བྱེད་འདྲི་བས། 你好，我好，大家都好的那种，知道了吗？ 这个你今天怎么了？ 我没事儿，我先要退了的。我来电话了。 སྐད་ས་མ་ཡོད་ཨ་སྐད། ཡང་ཁྱོད་རང་ཨ་ཅག་པོས་ཙི་ད་ལན་ག་འགྲོ་བ་སེམས་ཚོ། 你怎么知道我的呀？马上马上。 ད་ཡང་ང་ཏུ་ད་ག་འགྲོ་གི་ཡིན་ད། རང་ཏུ་ནི་སྟོན་ཡ་མི་འདུག་ནི་ང་འགྲོ་གི་ད། ཁོ་ཁྱི་རེད་འདུག་ཨོ་ད། ད་ང་ཞི་ནོ་པི་ད་ནས་ངོ་ར་ཧ་གོ་བའི་བས་ཁོང་ཚོ། དེ་མི་དེ་ཁོང་ཚོ་ད་ཕན་ཚུན་དགའ་པོ་མེད་ན་ཕར་ཕོག་ཐུག་བཏང་རེས་མ་བྱེད། 我们没有权利 ཨེ་འདྲས་ང་ཚོ་ག་ཨེ་འདྲས་མ་ལབ་ལབ་ནས་མ་ལབ་ནས་到时候 ཡང་ཁོང་ཚོ་འཁྱམ་པོ་ཆགས་ག་བྱས་ན་ཡག་པོ་མ་རེད། 你们不要在我直播间里面说什么什么 ཨེ་འདྲས་མ་ལབ་དང་ངོ་། ཁོང་ཚོ་ཁོང་ཚོ་རེད། ང་ང་རེད། ང་ཨེ་འདྲས་ཇུས་གཏོགས་བཏང་ཡག་འཇོན་ཐང་མེད། 我只希望大家都好，知道吗？ སྐད་ཆ་ཨེ་འདྲས་མ་ལབ་དང་། 那样的话你们会影响我的那个，真的，ཇོ་རིན་པོ། དགའ་པོ་མེད་ན་ཕན་ཚུན་ཕོག་ཐུག་སྤྲད་རེས་མ་བྱེད། 其实 བུ་ཟེར་མཁན་དེ་བུ་མོ་གཅིག་ལ་དགའ་པོ་བྱེད་ཚར་ན་真的 སྡུག་པོ་ཞེད་སྣང་ཡོད་རེད། 因为 ང་རང་我也以前经历过这种 ན་ཅི། མཚམས་མཚམས་ང་འདི་འདྲའི་直播 འདི་འདྲ་བལྟས་བསྡད་རུ་བ་ང་ཁ་ཤས་སྙིང་རྗེ་འདུག་真的། དེ་ཁ་ཡོད་མ་རེད། བུ་ཟེར་ན་一旦用了真情真的 སྡུག་པོ་ཞེད་སྣང་ཡོད་རེད། བུ་ཟེར་མཁན་དེ་བུ་མོ་ལས་སྡུག་གི་རེད་真的。所以 ང་ཚོ་ཕན་ཚུན་དགའ་པོ་མེད་ན་ཕར་ཕོག་ཐུག་བཏང་ཚུར་ཕོག་ཐུག་བཏང་ལན་འདི་འདྲ་བྱེད་བྱེད་མ་སྡོད་བྱས་ངོ་མེད་ན་མེད་པ་རེད། ངོ་། མོ་རང་རང་དགའ་པོ་བྱེད་ཀྱི་འདུག་བསམ་དྲན་ཀྱག་ཀྱག་འདི་འདྲ་མ་བྱེད་པ་བྱས། བུ་མོ་ཁ་ཤས་འོ་འདྲ་བྱེད་ཡག་དགའ་པོ་ཞེད་སྣང་ཡོད་རེད། 他越爱你，他就越折磨你。 འདི་འདྲ་མ་བྱེད་ཨ་ངོ། ཁྱོད་ཚོ་ཏུ་ཟེར་མཁན་དེ་རྩ་ཆེ་པོ་རེད་ཤག་ངས་ཁར་ཁར་ཏུ་ཡིན། པི་ཅི་ང་ཚོ་ལིག་པའི་ཨ་ལུག་དེ་སྐྱིད་པོ་ཞེད་སྣང་འདུག་ད་དེ་འདྲ་མ་བྱེད་ཨ། 所以 གཞུང་འདི་ཚོ་ཡང་གཟབ་གཟབ་བྱས། མི་རིམ་ཟེར་ན་ཕྱི་ལོགས་བྲལ་བ་མ་རེད། ནང་ལོགས་བྲལ་ཤེས་རེད། མི་ཟེར་ན་ཤིབ་ད་ཧ་གོ་རེད། མ་ཤིབ་ད་གི་གི་ཧ་གོ་མ་རེད། དེ་ན། སྡུག་པ་དུས་དེ་ཧ་གོ་མ་རེད། ཁོ་ཡག་པ་དང་སྡུག་པ་ཧ་གོ་མ་རེད། མི་ས་ནི་མཉམ་དུ་སྡོད། སྡོད་ནི་དུས་ཚོད་ཨོ་ཕྱིན་ད་ནི་ཧ་གོ་རེད། 真的。 ཇོ་རིན་པོ། 我说实话。 བཟོ་ཡི་ང་ཚོ་དགའ་པོ་མེད་ན་ཕན་ཚུན་ཕོག་ཐུག་སྤྲད་རེས་མ་རྒྱག་ཁོང་ཚོ་ཡག་པོ་མེད་ན། 知道了吗？就那样，多的不说，少的不漏。说多了也是眼泪，说少了也不好，多了你们也不爱听的。ང་བཤད་ཀྱི་མིན་ད། སྐད་ཆ་ཡག་པོ་བཤད་ད་ཁྱོད་ཚོ་ཉན་མ་རེད། སྡུག་པོ་བཤད་ད་ནི་སྐབས་ཤིག་ན་ཡང་ཨ་མ་ཁོ་ལི་པོ་ཆ་ལ་ཁོ་སྡུག་པོ་མ་ལ་ཟེར་ན་སྐབས་ཤིག་ན་ཁྱེར་ད་ད་ལམ་སང་དེ་ད། 脖子上是什么字啊？ ད་གཞུང་དེ་དྲི་མ་ཡོང་ད་ང་ནི་སྐད་ཆ་མ་དྲི་ད་ང་ལབ་ཉིན་འགྲོ་མ་ན། ང་ལབ་ཀྱི་མིན། ང་ལབ་ཡ་མེད། ང་ཡ་ཞའོ་ཡི་ཙི་དང་ཅི་འདྲི་མི་འདྲི་བཤད་ཉིན་འགྲོ་ཅི་ལན་ཉིན་འགྲོ་ནོ། 但是 ཁྲུ་ཁྲུག་དང་གི་བ་ཁ་ལབ་དེ་ན་ང་ལན་ཉིན་འགྲོ་མི་ན། ང་སྙིང་གི་ན་ཚ་ནོ། ང་སྙིང་གི་ན་སྐྱོག་མེད་ལང་ཅི་ནོ། 真的。 ཇོ་རིན་པོ། ད་ཞི་ནོ་བི་ཟེར་མཁན་དེ་འཇོག་ཁ་པོ་ཅི་ད། 为了你我都退了跟小姨子真的 ཇོ་རིན་པོ། ང་小姨子 དང་ཁོ་མཉམ་དུ་ལེན་དུས་སྐད་把你拉进来不好，知道了吗？ མགྱོགས་ཅིག་མགྱོགས་པ། 夏姐姐的名字是真聪明兄弟。 ཁོ་ཚོ་ད་ང་བུ་མོ་གཞན་པའི་སུ་དང་ལེན་འོར་ད་ང་དེའི་ནང་ཧུ་ཝང་རྒྱབ་ཤི་ཅུ་ཨ་ཡམ། མོ་གཅིག་འདུག་བ་ཧྲང་ས་黑妹 མཉམ་དུ་ལེན་དུ་ཅུ་བུ་མོ་འདི་ཨ་ཡ་དྲི་པོ་ཅི་ཆོར། ཕྱི་མི་ན་黑妹 ཡ་དྲི་པོ་ཅི། 其实黑妹 的 རྐུབ་སྙིང་རྒྱབ་འདུག་བ་ཁོང་ཚོ་འདུག་བ། 黑妹 ཅེ་但是 གཙང་རྒྱ་གྲོམ་ད་རྐུབ་དེ་སྙིང་རྒྱབ་འདུག་དེ་太 སྦོམ་པ་ལ་དེ་དེ། རྒྱབ་ལོག་ད་ན་ཅོ་ལིག་པ་མཉམ་སི་མར་ཤ་རྒྱ་བོ་རུང་རྒྱབ་ལོག་ནི་རྒྱང་ད་ན་ཅོ། རིང་པོ་ངན་དེ་སྦོམ་པོ་ཨོ་ཙེ་དེ་རེ་འདྲེ་དེ། ཆེ་ག་ཅིམ་ཞིག་མཉམ་སི་མར་ཤ། ལན་ཕུ་སུ་ཡི་ཤ་ས་གོན་ཀེ་རང་སོ་སོ་སོ་ལན་ཀེ། མི་སྐད་ཆོ་མི་ཆོ་སྐྱག་པ་ལ་དགོས་པའི་བྱེད་པོ་ཡི་དེ་ཅི། འཛིན་མ་ཡོང་ད་མི་འོ་འདིར་ཞིག་ངན་རེད། ཀུན་སྐྱེས་མ། དུང་གི་ཀླད་ཀོར་ཤི་ཆེ་སྐྱག་པོ་སྐྱག་པོ་བས་དེ། བང་འབྲུག་མ་དེ་འབྲུག་གེ། རོ། ཁོང་ཁྲོ་ཟ་ལ་ང་། ཁྱེད་ཚ་དེ་འབྲུག་རོ། མི་ལ་གཅིག་ལབ་དེ་བྱུང་འདུག་ཏོག་ཤུན་མི་འུ་དུ་ཚོ། མི་འུ་དུ་ཚོ་མི་ཤིབ་ཀྱེ། མི་ཡག་པོ་ལུང་ཤིག་རེད། ཁ་ནང་མི་འདྲ་འདྲ་རྟག་པར་མི་ལ་ཁ་རྐྱང་རྐྱང་བཏང་། མི་ལ་མཐོང་ཆུང་བྱས། མི་ལ་རྨོངས་པ་བརྒྱབ། ད་དུང་ཆེན་ཆེན་སོར་གྱི་འགྲོ་ག་བྱེད། ད་དུང་སྤྱན་རས་གཟིགས་ཨོཾ་མ་ཎི་པདྨེ་ཏུར་པོ་ང་། འཇིམ་ས་ནི། ལན་ཚན་ས་སོ་སོ་སོ་ལས། ལན་གྱི་མིང་ཡིན་ལ་པ། མི་ཁྱེད་ད་དེ་འགྲོ་ར། ཁོང་ན་ངན་འདི་འགྲོ་ར། ལན་黑妹 ས། ལས་ཚུགས་ད་མི་དྲི་པོ་ཆེ་མི་ན་ལ་པ་མི་ཆེ་ན་ང་ག་འདྲ་ལན་འོར། མི་དྲི་པོ་ཆེ་མི་ན་ལ་པ་ང་ཏང་གི་ལ་པ། སྐད་ཆོ་མི་ཆོག་མི། སྙོམས་པའི་བེ་རང་། ཆོ་མེད་པེ་རེ་སྐད་ཆ་བེ་ཆོ་མི་ཆོག་འདི་འདྲ་ལ་མེད་ན། དེ་ནི་ངའི་ལན་ཐབས་རེད། སེམས་ཁྲལ་བྱུང་མར་ང་ལན་རྩིས་ཡོད། བྱེད་མི་ན་ལ་པ་ང་། ལན་ཞའོ་ཡི་ཙི་ས། ད་ལན་གྱི་མིང་དང་གིན་འདི་ཁ་ལབ་ད་བ་དྲི་པོ་ཆེ་ན། འདྲ་མ་འདྲ་ལབ་ཡོང་། བེ་དེ། ཁོ་གཉིས་རེད་ན་ང་ཇུས་གཏོགས་ག་རོ་རེད། ཁྱོད་ཚོ་བིང་ལོན་གར་སྐྱིབ་དེ་བ། འུ་ཚོ་མཐོང་ད་ང་སྐྱིད་པོ་མིན་ན། ཡང་མི་འདུག་ང་ཡི་བ་གཅིག་ལབ་ག་བྱེད་ན་ཡང་མི་འདུག་ང་གི་ཡི་བ་ལིའུ་ལིའང་ཆེད་དུ་དེ་བ་འདྲ་མི་འདྲ་ལབ་འདུག་ལབ་གི་རེད་རོ། ག་རེ་ན་ཁྱོད་ཚོ་ནི། ཉིམ་རྒྱབ་པའི་དེ་མི་གི་སྐྱོན་རྐྱང་རྐྱང་བཀྲུ་མི་འདི་འདྲ་ལབ་དེ་སྐྱིད་པོ་ཞིག་འདུག་གས། མི་མཁྱེན་ཚ་ལ་ཇོ་རིན་པོ། ཐབས་ཅི་ཡང་མེད་ང་འོ་འདི་འདྲ་ལབ་དེ་ཇོ་རིན་པོ། 不要骂人了噻། ང་སུ་རྒྱག་རེས་རྒྱབ་འདུག་ང་ཡང་སུ་ལ། ཁྱི་མི་སུ་ལ་ང་རྒྱག་རེས་རྒྱབ་འདུག་ཀྱེ། ང་རང་སུ་རྒྱག་རེས་རྒྱབ་འདུག་ཀྱེ། ལིག་པ་ལ་ཡམ་ཅུ་ཀོ། ཁྱེད་ཚོ་དེ་འདྲ་བོར་མི། 喜欢挺喜欢 ཨ་ག་པེ་ནི་ཡོད་པ་རེད། ཆོ་ད་མ་རྩོམ་གྱི་དུས་ད་ཁ་མང་ལ། དེ་འདྲ་ཡང་མ་རྒྱབ་ཆ་ཁ་མང་རྒྱག་འདུག་ན་ཆོས། ག་པེ་ཡོད་ནི་ཡོད་པ་རེད། སེམས་ནང་ལ་ཧ་གོ་ན་འགྲིག་རེད། མ་ཤེས་མ་རེད། མ་ཤེས་ད། 你喜欢小姨子吗？那个女人不， ང་དགའ་པོ་ཡོད་ཟེར་མཁན་འདི་ཁྱོ་མི་ཁྱོ་འདི་འདྲ་ལབ་མ་ཡོང་ད་སྐུ་མཁྱེན། མི་སྨྱོན་པ་ཡིན་པས། ད་ང་བུ་མོ་འདི་འདྲ་དང་ལེན་ན་ང་ཁོང་ཚོ་དགའ་པོ་བྱེད་དགོས་རེད། ཨ། རྒྱོ་རྒྱོ་མེད་གཉིས་གཉིས་མེད། འདི་འདྲ་བྱས་འདི་འདྲ་ངས་ལེན་འདི་འདྲ་བྱེད་སྲིད་མ་རེད་ཨོ། སྐད་ཆ་ཁྱོ་མི་ཁྱོ་འདི་འདྲ་ལབ་མ་ཡོང་ད། ངའི་སེམས་ནང་ལ་ངའི་གདེང་ཚོད་མེད་པ་ངའི་དགའ་པོ་འདི་འདྲ་བྱེད་སྲིད་མ་རེད་ཁོང་ཚོ་ཨོང་གོ། རྒྱོ་རྒྱོ་མེད་གཉིས་གཉིས་མེད་མཚན་གང་འགྲོ་སོང་བཏང་བསྡད་ཡ་འདི་འདྲ། ལེན་འདི་འདྲ་ང་ངོ་མ་བྱེད་མྱོང་ད་ངས་བྱེད་སྲིད་མ་རེད་ཨོ་不要། ཧ་གོ་ཡོད་པས། ངས་རྒྱོ་རྒྱབ་ནས་གདེང་ཚོད་ཡོད་པ་རྒྱོ་རྒྱབ་ཀྱི་རེད། ངས་འདོད་མེད་དགོས་མེད་འདི་འདྲ་བྱེད་སྲིད་མ་རེད། རང་སྡུག་རང་མྱངས་བསྡད་ཡ་འདི་འདྲ། ཧ་གོ་ཡོད་པས། 是不是？ གདེང་ཚོད་ཡོད་པ་བྱེད་དགོས་གདེང་ཚོད། རོ་རྒྱོ་རྒྱབ་ནས། 要么དགོང་མོ་གཅིག་给他，要么没子他去给他，ཆོ་མེད་ཆོ་བས་ཏེ། ཟླ་བ་གཅིག་གཉིས་ཙམ་ལོ་གཅིག་གཉིས་ཙམ་ག་བྱས་ནི། ཞུ་གུ་ཞུ་གུ་བས་ཏེ། ཕར་ཕོག་ཐུག་ཚེ་ཚུར་ཕོག་ཐུག་ཚེ་ཆོ་ག་རེ་ཡོད་རེད། ཧོར་འགྱིམ་ས་ནོ། 你不打PK吗？是祛痘。我祛痘可弄。啊，看忙了。我རྒྱབ་ད་མ་ཅི་མ་ང་ར་སྟག་རེད། རྒྱུད་ཏོ་ཚ་ལ། དང་ཅི་གསུམ་གཅིག་ཤེས་བྱས། ཀུན་སྐྱོ་རིན་པོ་ངས། ཨུ་ལི་ཀོ་ང་མིག་ཤེལ་ཧྲང་ག་ཅིག་གོ། ཕི་གེ་རྒྱབ་ཀྱི་ཧྲང་རོ་བྱེད་མ་རེད། ཕི་གེ་མ་རྒྱབ་ད་ཡང་མིག་ཤེལ་བཟོ་ཅིག་ཧྲང་རོ་བྱེད་གོ། ར་སྨྱོན་པས་བས་རྒྱལ། འཇོན་པོས་ད་ང་ཕི་གེ་རྒྱབ་ཀྱི་ཧྲང་རོ་བྱེད། འདི་འདྲའི་ང་འདི་འདྲའི་བྱེད་ཚུལ་དོན་ཧྲང་མ་གོ་རྒྱལ། མི་ཁྱེད་ཚ་ཞིག་ཏུ་མི་ཡ། ཕི་གེ་རྒྱབ་ད་ཧྲང་རོ་བྱེད་མ་རེད། ཨོ། ད་ཧྲོ་ཡ་ཅོ་ཨ་ཀྱེ། ཤི་དེ་ནི་ལེགས་པོ་ལང་འདེབས་ཞུ་ཤི། ད་སྐུ་མཁྱེན་དེ་བ་ཟ་རོ་ཟ་ངན་འདི་ལམ་མ་ཡོང་ད་ཨང་གོ། ང་རང་གིས་ཟ་ཤེས་ཅོ་མེད་ང་ད་འདི་ང་མིག་ཤེལ་ཧྲང་ངེ་གཞུང་འདི་འདི་གི་གོམ་ཁུ་ད་མོ་ཚུ་ཟས་པིན་ཀྱེ་བང་ཀྲུ་ནི་གར་ཅི་ངན་པ་མི་ཐག་འདུག་པའི་ཆི་བུ་ཀྱེ། ཞའོ་ཤིན་ཤིན་ཅང་ཧྲང་ཡ་མེད་ཁ་མང་ལ་ཀྱེ། མི་ཁྱེད་ཚ་འདི་འགྲོ་རེད། མི་དེ་གོམ་ཁུ་ད་མོ་ཚུ་ཧྲང་ནི་ང་ལ་ཁེ་ཁེ་ལ་མི་འདུག་ཀྱེ། རང་མོ་ཅི་ཧྲང་ཡ་མེད་དུར་ཁ་མ་བཙུམ་ད་ཀྱེ། ཕུད་ཀྱེ། ལིག་པ་ནི། གཅིག་པ་གཅིག་རྐྱང་རེད་ཀྱེ་ཡ་གཅིན་པ་ནི་ལང་ལང་ཅེ་བཏང་དགོས་རེད། ལུགས་སུ་ནི་ཏུ་རེད་ནི། བུ་དང་བུ་མ་འདྲ་རྒྱུ་མཚན་ག་རེ་ན། མི་འདི་བ་ང་ལ་མིག་ཤེལ་ཧྲང་ཅི་ཁེ་ཁེ་ལ་མི་འདུག་རོ། ད་ཡང་འདི་གཅིག་ཧྲང་ག་ཅིག་སོ། ཕི་ཁེ་ཁེ་ད་ཧྲང་། ཨོ། ལོ་ཚན་གང་བྱིས་པས་ཡག་པོ་ལབ་ད། ཕི་ཁེ་དེ་རུང་སྐད་ཤོད་ཤོད། ཅི་ཡང་བྱས་མེད་ང་སྐྱེ་བ་སྐྱེ་གི་འགྱུར་ཨ་ཤི་རོ་མ་ཤེས་ད། ཤུ་ནུབ་ལབ་ད་སྐྱེ་བ་སླེབས་འདུག་སྐྱེ་བ་སླེབས་དང་མ་སླེབས་སྣ་ཁུང་རྩེ་ཏོ་ལྟ་ད་ཧ་གོ་རེད། སྣ་ཁུང་རྩེ་ཏོ་མ་སླེབས་སླེབས་ཆགས་མི་འདུག་ག་སླེབས་སླེབས་མི་འདུག་ཏོག་ཏོག་སྡོད་འདུག་ག་སླེབས་འདུག་སླེབས་འདུག་སླེབས་ན་ད་དུང་རང་འདི་འདྲའི་ཕར་འགུལ་སྐྱོད་དང་འདི་འདྲའི་ཞེད་སྣང་བཏང་གི་མ་རེད། ཤུགས་ཆེན་པོ་རྒྱབ་ད་ཁྲག་ཞེད་སྣང་དེ་ཡོང་རེད། ཁོ་ར་ཟེར་རོ། ལོ་གེམ་གེ་ད་གེམ་ཤུགས་ཆེན་གེ་ད་དེ་བས་ཀྱང་མར་བསྟན་ཡོང་གི། ཀྲོ་མི་རང་ལས་འོང་མར་ངས་ལམ་སང་ཧ་གོ་གི། འོ་སྐད་འདྲ་ཡིན་ན་གེམ་ལས་འདྲ་ཤོ་གེམ་གེམ་འདུག་ཨ། གེམ་ཤུགས་ཆེན་གེ་ཨ་མར་ཡིད་མ་ཆེན་ཨ་ཅག་ཏུ་སྐད་ཁྲིད་ད་རེད་པ། ཨ་ཅག་ཏུ་གེམ་ཤུགས་ཆེན་གེ་ད་ཤུགས་ཆེན་པོ་བྱེད་ད་ཁྲ་ཚོ་ཚ་ཉོམ་ཉོམ་ཅིག་རྒྱག་འོ་འདུག་ཨ། ང་ལབ་ཆོག་རེད་མ་རང་སེམས་ནང་ད། 爱到妥协。哈哈，是。灯牌掉了，灯牌掉了。 ཤུ་གུ་ཤུ་གུ་ཤུ་གུ་ཐུ་ཤུ་གུ་ཤུ་གུ་སྟུག་པོ་དེ་ཧོ་ཧོ་དེ་སྟུག་པོ་དེ་མ་བཏིང་ད་ཤུ་གུ་བས་དེ་ཆུང་ཆུང་པབ་པབ་འདི་ཚོ་བཏིང་ད་ཡག་དུར་ཡོང་རེད། 他啥都知道呗，哦，ཁོ་ར་བུ་མོ་ཁོ་སྐྱིད་པོ་ལས་ཡོད་འདྲ་ཁོ་ཚོ་ཁོ་སྐྱིད་པོ་ལས་ཡོད་འདྲ་པོ། བུ་རྒྱ་ནང་ནས་ཅི་ཡོད་ཟེར་ཁོ་ཡིན་པ་འདྲ་རྒྱ་བ། ཤུན་ནག་པོ་ཚ་ཉོག་ཉོག་བྱེད་ཀྱི་རེད་ན་ཅི་ཁྲིམས་ཚ་ལ་ཤོར་མ་གོ། དཀོན་མཆོག་གསུམ་ད་ཁོ་ལས་འདྲ་ན་གེ། ཨ་ཙི་ངའི་ཆུང་འདི་དཀའ་ལས་ཡོད་རེད་ད་ཉ་ལ་བུ་ཞིག་བྱེད་འོ་རེད་བུ་མོ་ཞིག་བྱེད་འོ་རེད། བུ་བྱེད་ནའི་རེད་བུ་མོ་བྱེད་ནའི་རེད་མགྱོགས་ན་རེད་མི་འདུག་ཆོག་གི་རེད་རེད། ངའི་མི་ཚེ་གཞི་མ་གཏོང་བེ་དེར་ཤག་ང་མི་འཇིག་རྟེན་འདི་གང་ཡོང་རྒྱ་སྐྱབས་ཤིག་ག་ཡོང་གི་ད་ན་ཅིག་མགྱོགས་མེད་ཟེར་ངས་ཅི་ཡང་རེད་མི་འདུག་ལོ་5་7་འདི་བ་མགྱོགས་མེད་ཧྥེ་ཡག་པོ་རག་གི་འདུག་ད་དེ་ནི་མ་བྱེད་ཅིག་ཅི་ཡང་རག་མི་བྱུང་ཅིག་མེད་ཧྥེ་ཟེར་ངས། ཨ་ཅེ་ཤ་མ་ཅི་རེད། ཨ་ཅེ་ཧྲང་མ་བྱེད་ཅུ་ག་ཅི་ངན་པ་ཡ། ཞུ་དོ་ཧར་ཏོ་ཁྱེད་རང་ངན་རོགས་ཡིན། མི་སྤུག་ལྟ་གོ་རེད་མི་སྐྱོ་སྐྱོ་དང་མཉམ་སྡོད་གོ་རེད། འདི་ལབ་རྒྱུ་གོ་རེད། རེད་མ་རེད། ཏུབ་རེད། ཨ་ཅེ་ཨ་རང་ཡིན་གཅིག་མིན་གཅིག་མི་ཚེ་ཐག་གཅོད་བེད་པ། ཁྱིམ་ཚང་ཚ་སོབ་སོབ་བེད་ཤོག་མགོ་ཁ་ཉོན་ཨ་ང་ལ་མགོ་ཨ་ཅེ་ལ། ཨ་ནི་སོ་སོ་མགྱོགས་ལམ་འགྲོ་མགྱོགས་ལམ་འགྲོ་ནད་མེད་ཚེ་རིང་འབྱུང་ཆོག་ཤོག་མ་ནི་པའི་མི་ཧོང་ངོ་། མི་ཚེ་ཐག་གཅོད་ཅིག་ཤོག་མགོ། དེ་རིང་སང་ཉིན་མི་མ་ཆེ་ཨ་ཁ་ཉོན་ཨ་མགོ། ཁོང་ཧ་སོ་ད། རང་ལ་སྨྲས་བས། རང་ཡ་ད་ཤུགས་རྒྱབ་ཤོག་ཨ་ད་རུང་ཕན་ཧྲུའུ་ཅི་ད། ཡན་ད་སེ་ན་ང་ཚོའི་སེམས་རྒྱལ་དོ་ཨ། རང་སེམས་རྒྱལ་མ་རེད་རང་ད་འདུག་ཕན་ཧྲུའུ་ཅི་ད་ངས་རང་ཁྱེར་འདི་བ་གོ་ན་ཅི་ཡུ་ཤུ་ནུ་ངས་བ། ཏུ་ཏུ་བཙེམ་ཤོག་ངས་ཁབ་ཅིག་ཁྱི་ཅེ། ཡོད་ཡ་མེད་ཟེར་ཤོག་ཁོ་ཚོ་ང་དང་ཞའོ་ཡི་ཙི་འདྲ་བོ་ག་རེ་རེད་ས་ཁེ་ཁེ་མ་རེད་ང་གཉིས་རོགས་པོ་རེད། ཞའོ་ཡི་ཙི་有男朋友你不伤心吗ས跟我有什么关系ལབ་ཤོག་ག་དུས། 昨天晚上ང་直播间དེ་སུ་སྤུ་གུ་མང་པོ་ཅིག་ག་ཡང་ཁྱེད་རང་ང་རྒྱ་རི་རོ་སྐྱེ་བས། ང་རྒྱ་རི་ཡས་མེད་ནི། 本来我想祝你幸福的，可是ཡང་ཡག་པོ་མི་འདུག་ཡང་རང་官宣གྱིས་དང་ང་ཡང་རང་ལས་ཀ་བྱེད་ན་感觉我在蹭你的热度一样。怎么可能？谁人都是蹭的，就你不是，好吧？那人气我谁哪有是吧？你平常 人气དང་འབྲེལ་བ་མེད། 人气ཡོད་ན་སྐྱག་པོ་ཆེ་གི་རེད་ནི། ང་དགའ་པའི་མི་ཚང་མ་མ་རེད། 人气ཡོད་ན་སྐྱག་པོ་ཆེ་གི་རེད། 人气ཕན་ཁེ་ཁེ་ཐོགས་མི་འདུག་ན་就说实话的话། ང་དགའ་པའི་མི་ཚང་མ་མི་ལ་ཤོར་འགྲོ་འདུག་ཨ་ང་ག་རེ་ཡིན་ས་གོ་རེད་ད། 是我没有勇气吗？还是什么的呢？ད་ང་ག་འདྲས་བྱེད་དགོས་ན་ཅི་ད་ང་དགའ་པའི་མི་ཚང་མ་ན་ཅི་ཞའོ་ཡི་ཚང་ཁྲིམས་མི་འདུག་ཨ་ངོ་ནི། རུང་བ་སྙིང་གི་ནང་ཤི་འགྲོ་ཅིན་ད། ད་རང་ཅི་ད་འདུག་ག་རོགས་ཚེ་ད་ང་ག་འདྲས་བྱེད་དགོས་ད། ང་འཛམ་ཐང་སུམ་མདོ་འདུག་ག་ལི་ཟ་དེ་མ་ཕྱིན་ཏེ་ང་རང་མཉམ་དུ་སྡོད་ཡག་གི་གོ་སྐབས་རག་མི་འདུག་སུམ་རེད་ད་ཡོད་མ་རེད་ད། ད་རང་ཏུ་གུ་ཅག་རྒྱབ་ཚར་རེད་ད་ང་། ད་ང་ག་འདྲས་བྱེད་དགོས། ད་ང་སྙིང་གི་ན་འདུག་ག་སྙིང་གི་ན་ལིག་པ་ལ། ཁྱེད་ན་ཁྲོས་ཁྲོས་པོ་ཅིག་འདུག་ན་ཅི། ནམ་རྒྱུན་རང་མཐོང་ན་མགོ་རྡོག་ཅིག་དང་ཚ་ཆ་རེད། ད་རང་མཐོང་ན་ང་མགོ་རྡོག་ཅིག་དང་དྲག་ཆག་ཆག་སོང་ད་ང་ག་འདྲས་བྱེད་དགོས་རེད། 谁呀？谁呀？气死我一个朋友。 ང་ག་འདྲས་བྱེད་དགོས་རེད་ཡོང་ཡིན་ཟེར་དང་། ང་ནམ་རྒྱུན་ང་ལན་དེ་དེ་ནི་ར། ཆུང་འདྲིས་དང་འདྲ་བོ་ཅིག་ཡོད་པས། ནམ་རྒྱུན་བོད་སྐད་རྒྱབ་ནས་རེད་ལན་སྨན་བྱེད་ནས་རེད་དེ་དུས་ནི་རང་ཆུང་འདྲིས་དེ་དང་འདྲ་བོ་ཅིག་ཡོད་པས། དེ་དུས་就是རོགས་པ་རེད། ཨ་ཡོ་ད་ང་ག་འདྲས་བྱེད་དགོས་རེད་ཆེ་བོ་རིན་པོ་རོགས་པ་ག་རོགས་པ་འདུག་ཡ་རྣམ་རྟོག་རེད་ད་ང་ག་འདྲས་བྱེད་དགོས། ད་ཡང་ཁོ་ཟ། བེ་བེ་མ་འོ་བེ་བེ་རེད། ད་ང་ག་འདྲས་བྱེད་དགོས་རེད་ཡོང་ཡིན་ཟེར་ང་ལབ་ད། ད་ངས་ཤི་གོ། མ་ཤི་གེ་ཕ་ང་། ཕ་ཡ་ཡོད་མ་རེད། ད་ང་ག་འདྲས་བྱེད་དགོས་རེད། ང་པི་ལའི་སྔོན་འགྲོ་ང་ལས་བཟང་དུ་མ་བྱས་འདི་ཤོག་ཡིད་ཚིག་གི་གོ་སྐབས་ཅིག་རག་མི་འདུག་ཙམ་རེད་ད་ཡོད་མ་རེད་ད། ད་ང་ཡོང་དུས་མི་རང་གི་ཏུ་གུ་ཡ་གོ་ཡ་ཡོད་བསམ་རེད་ད་ང་ག་འདྲས་བྱེད་དགོས་ད་ང་། ཡོད་མ་རེད་ངས་ཏོག་རུ་ལས་བཟང་ཡོང་དུས་སོ་སོ་གི་གུང་དུ་ང་ཡོང་གོ། ཨ་རོ་ད་ཁང་ས་སོ་རེ་ཀེ་ཁང་ས། སྒེའུ་ཁུང་འདི་ང་ཚ་ཀེ་ཞབས་འདྲེན་ཞུ་ཉན་མེད། འདི་ཞབས་འདྲེན་ག་རེ་མེད། ང་རང་ག་གེ་འབྲེལ་བ་ག་གེ་མེད། 只是 ང་རང་以朋友的方式去看你也不行吗？ 朋友的方式看的话，你要正常的看，而不是给我懂嘛，这个。 ཨ་རང་ཁ་པར་མ་ལེན་བྱས། ཨ་ནི་ང་私信 བཏང་ཡོང་དུས་私信 མ་回་ན་ང་སྒེའུ་ཁུང་གཏོང་རྒྱུ་རང་རེད་པ། ང་ག་འདྲས་བྱུང་རང་ལ་བཏང་ནས། ག་རེ་བྱས་པ་རེད་རང་། ད་ཁྱེད་ཁྱེད་ཅི་བཤད་ཡིན། ང་ལ་ནི་主那个官方我没有抽烟呀，抽烟岂不是看戏？ ང་ནི་视频开没的，ང་ལབ་མ་ཡོང་ཨ། 又不是我啊。འུ་ཐུག་སུ་ལབ་དུས་ཞའོ་ཡི་ང་ཁར་ཉོན། མ་ཤ་པོ་ཆེ་重开ཅི་ད་ལབ་ན་ཁེ་ཁེ་ཅིག་མ་རེད། ཨོ་ཡ་ཁྱེད་ཡ་ཙ་ཤོག།